ཡ་ད་རིང་གི་ང་ཚོ་བརྗོད་གཞི་འདི་འདིར་ད་ཨ་ནི་Teenage Rebellions རེད་བ། ད་འདི་གཞོན་སྐྱེས་ཀྱི་ཨ་ནི་གྱེན་ལོག་ཟེར་ཟེར་བ། ཡ་དྲ་གྲོགས་ས་ཕྱོགས་ག་ས་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོ་ལ་ཡ་ཨ་ནི་ད་ད་ལྟའི་གི་trending videos ལབ་ཡོད་རེད་བ། ད་ལྟའི་དར་བའི་འགྲོ་བཞིན་པའི་གི་ཨ་ནི་ང་རང་ཚོ་གི་སྤྱི་ཚོགས་དྲ་རྒྱ་གི་ནང་དྲ་ལམ་གི་ནང་ལ་ཡ་ཨ་ནི་འགྲོ་བཞིན་པའི་གི་གནས་སྟངས་འདི། ཨ་ནི་འཚོ་བའི་རྗེས་འབྲང་སྒང་ལ་ཨ་ནི་ང་ཚོ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དང་པོ་དེ། ཨ་ནི་དམིགས་བསལ་གྱི་ཉེ་ཆར་ད་ལྟ་པེ་རིས་ལ་ཨ་ནི་བྱུང་བའི་གི་སྤུ་གུ་གཞོན་སྐྱེས་ཨ་ནི་འདི་འདྲའི་gang up བྱས་དང་འདི་འདྲའི་གི་སྐོར་ལ་ཅིག་ཞུ་གི་འདུག་ད་ངས་རྣམ་པ་ཚོ་ལ་ཡ་ད་རིང་ངེད་ཀྱི་སློབ་གསོའི་གི་ཐོག་ནས་ཡ། ད་ང་རང་སྒེར་གྱི་ཨ་ནི་བསམ་ཚུལ་ཅིག་རེད་བ། ཕ་མ་ཅིག་ཡིན་པའི་ཆ་ནས་གཅིག་བྱས། དེ་ནས་ཅིག་གི་སེམས་ཁམས་རིག་པའི་གི་ཐོག་ནས་ཡིན་ནའི་རེད། གང་ལྟར་འདི་འདྲའི་གི་ཐོག་ལ་ཅིག་རོབ་ཅིག་ཨ་ནི་ཞུས་ན་བསམ་བྱས། ཅིག་ཐུགས་ཕན་གསོས་ན་བསམ་བྱས། དེ་འདྲ་ཅིག་ཞུ་གི་ཡོད་རེད་བ། ང་རང་ཚོ་ཕ་མ་ཟེར་འདི་འཛམ་བུ་གླིང་ནང་ལ་མ་ཟེར་འདི་བཀའ་དྲིན་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། གང་འདྲ་རེད་ལབ་ན་ང་ཚོ་གི་ད་མ་ཟེར་མཁན་འདི་གི་སྤུ་གུ་ལོ་4་བར་དུ་ད་འཛམ་བུ་གླིང་གི་ནང་ལ་རེད་བ། ལས་ཀ་ཁག་ཤོས་འདི་ཨ་ནི་ཕ་མས་ཀྱི་ཨ་ནི་དམིགས་བསལ་གྱི་ཨ་མས་ཀྱི་སྤུ་གུ་སྐྱོང་དུས་སྒང་ལ་ལོ་4་གི་ནང་ལ། དཀའ་ལས་ཆེ་ཤོས་ཅིག་རེད། ད་སྐྱེས་ནས་བྱས་ཨ་ནི་ལོ་4་གི་ནང་ལོགས་ལ། ད་འདི་སྒང་ལ་འཚོ་བའི་གི་ཐོག་ལ་འགྲོ་གི་ཡོད་རེད། ད་ག་རང་ད་གི་དེ་ལ་གཡོག་པོ་རྒྱུག་ཡ་དང་འདི་འདྲའི་གི་ཐོག་ནས་གང་ལྟར་འགྲོ་རིམ་འདི་གི་ཐོག་ལ་ད་དཀའ་ལས་མང་ཤོས་ཅིག་ཨ་མའི་གི་ད་ལུས་ངག་ཡིད་གསུམ་གི་ཨ་ནི་འགན་དང་དཀའ་ངལ་དང་དེ་འདྲ་ཆེན་པོ་ཅིག་ཡོད་རེད་རོ། ཨ་མ་ཟེར་མཁན་དེ་ཨ་ནི་ལོ་4་བར་དུ་ལ་ཡ་སྤུ་གུ་ལོ་4་བར་དུ་སྐྱོང་ཡ་དེ་ལ་ཡ། ཨ་ནི་གཉིད་འདང་གི་ཡོད་མ་རེད། སྤུ་གུ་ཆུ་ཚོད་24་སྲུང་དགོས་ཀྱི་ཡོད་རེད། སྐྱག་གཅིན་བཏགས་དགོས་ཀྱི་ཡོད་རེད། ད་ག་ནང་ད་ཁ་ལག་སྤྲད་དགོས། འོ་མ་སྤྲད་དགོས་ཀྱི་ཡོད་རེད། ད་གཅིག་ཨ་ནི་སྤུ་གུ་འདི་ཡ་ནུས་སྐབས་ལ་ཨ་ནི་ག་རེ་བྱེད་འགྲོ་ཡོད་མེད་སེམས་ཁྲལ་དང་དེ་འདྲའི་སྐོར། 24 hours ལབ་རོགས། ཆུ་ཚོད་24་ཨ་ནི་པད་ཁོ་ར་སྤུ་གུ་བ་ལ་བསྡད་ནས་བསྡད་ཀྱི་ཡོད་རེད། ཕ་མ་ལ་ཨ་ནི་དམིགས་བསལ་གྱི་ཨ་མ་ལགས་ཟེར་འདི་དཔེ་འདིའི་སྐབས་ལ་ད་ཟིན་ཤོས་ཅིག་ཆགས་ཀྱི་གཟུགས་པོའི་གི་ད་ཁོང་ཚོ་ཆ་ཤས་དེ་ཟིན་ཤོས་ཅིག་ལོ་4་གི་ནང་ལ་ཆགས་ཀྱི་ཡོད་རེད་བ། འདི་གཅིག་རེད། ད་ཕ་མ་ལ་ནི་ད་པ་ཕ་ལ་ཡང་འགན་ཡོད་མ་རེད་ཟེར་ན་པ་ཕ་ལ་ཡང་ད་equal responsibility ལབ་ཀྱི་རེད་བ། འགན་ལེན་འདི་ཡོད་རེད་དེ་ཡིན་ནའི། ཨ་མ་འདྲ་བོ་བྱེད་ཐུབ་ཀྱི་ཡོད་མ་རེད། སྤུ་གུ་ལ་སྐྱོང་ཡ་དེ་རེད་བ། འདི་ང་རང་ཚོ་གི་སྤྱི་བཏང་གི་biological factor ཨ་ནི་འགྲོ་སྟངས་ཀྱི་ཅིག་གི་འདི་འདྲ་འདྲ་བོ་ཅིག་གནས་སྟངས་ཅིག་རེད་བ། ད་འདི་བཞག་བྱས་གང་ལྟར་དེ་ནི་རྗེས་ལ་ད་སྤུ་གུ་teenage ཆགས་ཀྱི་རེད་བ། Teenage འདི་སྤྱི་བཏང་གི་ད་ལོ་16་18་བར་དུ་ལ་བརྩི་གི་ཡོད་རེད་བ། ལ་16་ད་བརྩི་གི་ཡོད་རེད་བ། ཁག་ཤོས་འདི། ང་རང་ཚོ་གི་སྤུ་གུ་ནང་ནས་ད་teenage གི་ཁག་ཤོས་འདི་ག་དུས་རེད་ལབ་ན་ལོ་14་ནས་16་བར་དུ་ཅིག་ཆགས་ཀྱི་ཡོད་རེད་ད། སྤུ་གུ་གྱོང་ཤོས། དཀའ་ངལ་ཆེ་ཤོས་འདི་ད་ཕ་མ་ལ་དཀའ་ངལ་མང་ཤོས་སྤྲད་ཅིག་ལོ་16་14་16་གི་ནང་ལོགས་ལ་ཆགས་ཀྱི་ཡོད་རེད། འདི་རྒྱུ་མཚན་ག་རེ་ལབ་ན་ཚན་རིག་པ་གི་བརྟག་དཔྱད་ཀྱི་ཐོག་ལ་ཡིན་ན་རེད། སེམས་ཁམས་རིག་པའི་གི་བརྟག་དཔྱད་ཐོག་ནས་ཡིན་པ་ཡིན་ན་རེད། གང་ལྟར། འདི་ད་ག་ད་ཉག་ཕྲ་བའི་གི་ལོ་འདི་ལོ་ན་འདི་ག་རེ་བྱས་ནས་བརྩི་གི་ཡོད་རེད་ལབ་ན་teenage ལབ་ན་ལོ་ན་གཞོན་པ་གི་ལོ་14་ནས་16་འདི། ད་ལོ་14་ནས་16་གི་བར་དུ་འདི་ལ་ཡ་ད་ཁོང་ཚོ་གི་འཚར་ལོངས་ཀྱི་འགྱུར་བ་མང་པོ་ཅིག་ཐེབས་ཀྱི་ཡོད་རེད། གཟུགས་པོའི་གི་ནང་ལ་རེད་བ། མཛེས་བྱེད་མང་པོ་ཅིག་འགྱུར་བ་ཐེབས་ཀྱི་ཡོད་རེད། ད་ནང་ད་ཁོང་ཚོ་གི་འདི་བར་དུ་འདི་སྐབས་ལ་ཡ་ཁོང་ཚོ་འཛམ་བུ་གླིང་གི་ནང་ལ་ད་གོམ་པ་དང་མ་སོང་ན་ད་མདུན་སྤོས་བྱེད་ཡས་ཀྱི་རིམ་པ་འདིའི་སྐབས་ལ་རོ། ད་ང་ནོར་གི་མེད་ན། ང་གཅིག་འགྲིག་གི་མེད་ན། ང་གཅིག་ཆེན་འདི་འདྲས་ཀྱི་དངངས་འཚབ་དང་དངངས་འཚབ་དང་། ཨ་ནི་མང་པོ་ཅིག་གི་ནོར་འཁྲུལ་ཡོད་བསྡད་པ་ཅིག་ཨ་ནི་འདི་འདྲའི་སྒང་ལ་ཡ་ཨ་ནི་ཁོང་ཚོ་ལ་སེམས་ཚོར་གཅིག་ཡོད་རེད། གཉིས་པ་དེ་ཁོང་ཚོ་གི་སྤྱི་ཚོགས་ཀྱི་གནོན་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། སྤྱི་ཚོགས་གནོན་ཤུགས་དེ་ལོ་14་16་ནང་ག་འདྲས་ཆགས་ཀྱི་ཡོད་རེད་ལབ་ན། དཔེར་ན་སློབ་གྲྭའི་གི་ནང་ལ་ཨ་ནི་བསམ་བློ་བཏང་སྟངས། མི་རིགས་འདྲ་མི་འདྲ་ཡོད་དུས་གང་ལ་བསམ་བློ་བཏང་སྟངས་ གི་ཐོག་ལ་ཨ་ནི་སོ་སོ་ལ་ཡ་རྨ་ཆགས་བསྡད་རྒྱུ་ཅིག་ཚོར་བ་ཅིག་སླེབས་ཀྱི་ཡོད་རེད་བ། དེ་གཅིག་རེད། ད་དེ་ནས་ནང་མི་གི་དཀའ་ངལ་མང་པོ་ཅིག་མཐོང་བ་ཡིན་ན། ཕ་མའི་གི་ཨ་ནི་ད་དུས་རྒྱུན་སོ་སོའི་གི་དུས་རྒྱུན་འཚོ་བའི་གི་གནས་སྟངས་ཀྱི་འགྲོ་སྟངས་དང་ཡིན་ན་རེད། ད་སོ་སོ་གི་ནང་མི་གི་གནས་སྟངས་ཀྱི་ཐོག་ནས་ལྟ་ནས་ཡིན་ན་རེད། འདི་འདྲའི་གི་ཐོག་ནས་ཨ་ནི་སེམས་ཁམས་ཀྱི་ཐོག་ལ་སྤུ་གུ་ལོ་14་ནས་16་བར་དུ་ལ་ཡ་ཨ་ནི་དཀའ་ངལ་ཆེན་པོ་ཅིག་གནས་སྟངས་ཅིག་ཁོ་ཚོ་གི་སེམས་ཀྱི་ནང་ལ་སྡུག་བསྔལ་དང་དཀའ་ངལ་དང་ཨ་ནི་ཚོར་བ་འགན་ལེན་ཆེན་པོ་ཅིག་འདི་སྐབས་ལ་confusion period ལབ་ཀྱི་འདུག་ཁོང་ཚོ་གི་ད་ཀླད་པའི་གི་ནང་ལ་ཡ། དེ་ཡིན་ན་ག་འདྲ་ཡིན་ན་དེ་ག་འདྲ་ཡིན་ན་དེ་འདྲའི་རྐྱང་རྐྱང་གི་དོགས་པ་རྐྱང་རྐྱང་གི་གནས་སྟངས་མང་པོ་ཅིག་ཆགས་ཡོད། འདིའི་སྐབས་ལ་ཨ་ནི་ཁོང་ཚོའི་གི་སེམས་ཁམས་ཀྱི་ནང་ལ་ཨ་ནི་ག་རེ་ག་རེ་ཚོར་གྱི་ཡོད་ལབ་ན། སེམས་ནང་ལ་དངངས་སྐྲག་ཞེད་སྣང་ཨ་ནི་ང་རྒྱལ་ལབ་ཡ་འདི་ཁོང་ཚོ་ལ་ཡ། དུས་འདི་རྒྱུན་གྲོན་ཅིག་གི་སྒང་ལ་ཡ་ཨ་ནི་common རེད་ལབ་ཡོད། ད་དུས་རྒྱུན་སྤྱི་བཏང་གི་རོ་common རེད། འདི་ཤེས་ཀྱི་ཡོད་རེད། འདི་ཚན་རིག་གི་ཨ་ནི་ཞིབ་འཇུག་གི་བརྒྱུད་རིམ་གྱི་ཐོག་ནས་ཡ་བརྟག་དཔྱད་དངོས་སུ་གི་བྱས་ནས་ཨ་ནི་ཆགས་རྒྱུ་ཅིག་ཆགས་བསྡད་ཡོད་རེད་བ། འདི་གཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་ལྟར་གྱི་ད་འདིའི་སྐབས་ལ་སྤུ་གུ་གི་ནོར་འཁྲུལ་མང་ཤོས་ཅིག་བྱེད་ཀྱི་ཡོད་རེད། ཕ་མ་ལ་ཡ་ལ་མ་དགའ་བ་ཆགས་ཡ་དང་། ཅིག་གདོང་ཡིན་ན་ལན་ཡིན་ན་ཡག་པོ་མ་རྒྱག་ཡ་དང་། ཨ་ནི་ཁོང་ཚོ་གི་རླུང་འཚུབ་འཚུབ་བྱེད་ཡ་དང་། འོ་འདི་འདྲའི་མང་པོ་ཅིག་རྣམ་པ་ཅིག་ཤུགས་ཆེ་ཤོས་འདི་འདིའི་གི་ལོ་ན་འདི་ལ་ཆགས་ཀྱི་ཡོད་རེད། ད་ང་ཚོ་བོད་པའི་གི་ཨ་ནི་ཕ་མ་འདི་ཚོ་གི་སེམས་ཀྱི་ཚོར་བ་འདི་ག་འདྲ་ཅིག་ཡོད་རེད་ལབ་ན། ད་ང་ཚོ་ག་དུས་འཚར་ལོངས་བྱེད་རྒྱུ་འདི་ག་འདྲ་ཅིག་ལ་འཚར་ལོངས་བྱེད་ཡོད་རེད་ལབ་ན། ཨོ་བྱམས་སྙིང་རྗེ་ཟེར་ཡ་འདི་གལ་ཆེན་པོ་རེད། ཨོ་ཨ་ནི་མི་རིགས་བཟང་སྤྱོད་ཟེར་ཡ་འདི་གལ་ཆེན་པོ་རེད། རྒན་པའི་གི་ཨ་ནི་ག་རེ་ཟ། ང་རང་ཚོ་ཆུང་བ་གི་རྒན་པ་ལ་གུས་ཞབས་བྱེད་དགོས་རེད་ཟེར་ཡ་དང་ཅིག་བཟང་སྤྱོད་ཀྱི་རྣམ་པ་མང་པོ་ཅིག་ག་ལབ་དགོས་རེད་ད། སོ་སོ་གི་ཨ་ནི་དངོས་ཡོད་ཀྱི་གནས་སྟངས་མ་ལྟ་ནི་རོ་མང་པོ་ཅིག་སྤྱི་བཏང་གི་ཡག་ག་སྒང་ལ་སྐད་ཆ་བཤད་དུས་ཡག་ག་ཅི་ལྟར་རེད་དེ། ཡིན་ནའི་ང་ཚོ་གི་དངོས་ཡོད་སུ་ད་ག་ལབ་དགོས་རེད་ད། Practical versus theory ལབ་ཀྱི་རེད་བ། ལག་པས་ནི་བཤད་བཞག་རྒྱུ་དང་ལག་པས་བྱེད་བཞག་རྒྱུ་གི་གཉིས་ཀྱི་བར་དུ་ལ་ཡ་མ་མཐུན་འདུག་ག་ལ། སྤུ་གུ་འདི་སྤུ་གུ་མང་ཆེ་གི་ཡ་འཚར་ལོངས་སྐབས་ལ་ཡ་ཁོང་ཚོ་མགོ་འཐོམ་གི་ཡོད་རེད་ད། གང་ཡིན་ཟེར་ན་ལབ་ཡ་གཞན་པ་ཅིག་ལབ་ཀྱི་ཡོད་རེད། བྱེད་ཡ་ལོགས་ཀ་ཅིག་བྱེད་ཀྱི་ཡོད་རེད། ད་ལྟ་སྤུ་གུ་གཞོན་པ་མང་ཆེ་གི་རོ་སྐད་ཆ་ཞིག་དྲིས་ཏེ་རོ། ཨོ་ཨ་ནི་བོད་པ་ཟེར་མཁན་འདི་ཨོ་བཟང་སྤྱོད་བྱེད་དགོས་རེད། ཡ་རབས་བྱེད་དགོས་ལབ་དུས་ག་ལ་དངོས་གནས་practical འདི་མི་འདུག་ལབ་ཀྱི་རེད། ཕ་མས་བཤད་བཞག་རྒྱུ་དེ་ཚོ་དངོས་འབྲེལ་རེད་བ། ང་ཚོ་ཅིག་ང་ཚོ་འཚར་ལོངས་བྱེད་དུས་ག་ལ་རེད་བ། ང་ཚོ་གི་ནོར་འཁྲུལ་ག་ཚད་བྱས་ཡོད་རེད། པཱ་ལགས་ག་ཚད་འཁྲབ་ཡོད་རེད། ག་རེ་ག་རེ་བྱས་ཡོད་རེད་བ། འདི་མ་ལྟ་བ་བྱས་ད་སོ་སོ་གི་ཚོར་བ་འདི་ག་རེ་ལྟ་དགོས་རེད། ཡག་པོ་ཅིག་བསམ་བློ་བཏང་རེད་བ། ཡིན་ཡང་ཀུན་སློང་འདི་ཡག་པོ་རེད་བ། སྤུ་གུ་འདི་ཡག་པོ་ཆགས་ཡ་ཆེད་དུ་ང་ཚོ་གི་མང་པོ་ཅིག་བྱེད་ཀྱི་ཡོད་རེད་བ། ཡིན་ནའི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་དངོས་ཡོད་ཀྱི་ལག་བསྟར་བྱེད་ཡ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་གི་སེམས་ཁམས་རིག་པའི་ཐོག་ནས་ད་ག་རང་ཤེས་དགོས། སྤུ་གུ་གི་ཁ་ནས་བཤད་པ་དེ་ཉན་གྱི་ཡོད་མ་རེད། ཕ་མས་གི་ག་རེ་བྱེད་ཀྱི་འདུག་དུས་རྒྱུན་དུ་རེད་བ། བྱེད་སྟངས་ག་རེ་བྱེད་ཀྱི་འདུག་ཨ་ནི་ག་ལབ་དགོས་རེད་ད། ལུས་ངག་ཡིད་གསུམ་གྱི་རྣམ་དཔྱོད་ག་འདྲས་འཁྱེར་གྱི་འདུག་འདི་ལ་དཔག་པའི་གི་སྤུ་གུ་བྱེད་ཀྱི་ཡོད་རེད། རེད་བ། སྤུ་གུ་གི་ཕ་མ་ལ་མགོ་སྐོར་གྱི་བཏང་གི་ཡོད་རེད། ཁོང་ཚོ་གི་emotional blackmail གི་བྱེད་ཐུབ་ཀྱི་ཡོད་རེད། སེམས་སྐྱོ་བོའི་ཐོག་ནས་བཤད་ནས་ཕ་མ་ལ་བསྟུན་ཐུབ་ཀྱི་ཡོད་རེད། མགོ་སྐོར་བཏང་ཐུབ་ཀྱི་ཡོད་རེད། དྲག་པོའི་ཐོག་ནས་མགོ་སྐོར་བཏང་ཐུབ་ཀྱི་ཡོད་རེད། གང་ལྟར་མང་པོ་ཅིག་ང་ཚོ་ཕ་མའི་གི་ཨ་ནི་weakness ལབ་ཀྱི་རེད་བ། ང་ཚོ་ཕ་མ་ལ་ཡ་ག་རེ་ཡོད་རེད་ལབ་ན། བརྩེ་བ་དེ་ཤུགས་ཆེ་དྲགས། བརྩེ་བ་དེ་blind love ལབ་ཀྱི་འདུག་བ། Blind faith གི་ཆགས་ཀྱི་ཡོད་རེད། འདི་མཉམ་པོ་ལ་རེད་བ། འདི་བརྩེ་བ་དེ་ཡོད་དུས་གང་ལ་སྤུ་གུ་གིས་འདི་ཁེ་ཕན་ལེན་གྱི་ཡོད་རེད། རེད་བ། ང་ཚོ་བརྩེ་བ་སྤྲད་སྟངས་མ་ཤེས་པ་ཡིན་ན་སྤུ་གུ་འདི་མ་འོངས་པ་ལ་ལམ་ཁ་ནོར་འཁྲུལ་ཅིག་ཆགས་ཀྱི་ཡོད་རེད། འདི་རེད་རེད་བ། ད་དེ་འདྲའི་ཅིག་སྐབས་ལ་སྤུ་གུ་ལོ་14 16་གི་སྐབས་ལ་ཡ་དཀའ་ངལ་དེ་འདྲའི་ཅིག་ཡོད་པའི་སྐབས་ལ་རོ། ང་ཚོ་གི་deal ག་འདྲས་བྱེད་དགོས་རེད་ད། ང་ཚོ་ཁོང་ཚོ་ལ་ཡ་ལྟ་རྟོག་དང་ཨ་ནི་ཁོང་ཚོ་ལ་ཡ་ད་ཅིག་ལྟ་རྟོག་སྐྱོང་སྟངས་དེ་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་དེའི་གི་ཐོག་ལ་ཡ་ཨ་ནི་སེམས་ཁམས་རིག་པའི་ཐོག་ལ་དང་པོ་ཉིད་ལ་སྤུ་གུ་འདི་རླུང་ལངས་རྒྱུ་འདི་ལ་ཡ་ད་དུང་སྡུག་པ་བཤད་ཡ་ཡོད་མ་རེད། འདི་བཤད་ཀྱི་ཡོད་རེད། ཨ་ནི་གཉིས་པ་འདི་སྤུ་གུ་འདི་གི་རོ། ཨ་ནི་དངོས་གནས་རླུང་ལངས་ཡ་ཅིག་རོ། འདི་གཞི་རྒྱུ་མཚན་རོ། ཨ་ནི་མར་གཏིང་བྲུས་ནས་གཏིང་ལ་ཡ་རྒྱབ་ལྗོངས་འདི་ག་རེ་རེད་འདུག་གནས་སྟངས་འདི་ཚོ་ཧ་གོ་བའི་ཐོག་ནས་ཨ་ནི་གསལ་བཤད་བྱེད་ཡ་འདི་གལ་ཆེན་པོ་ཞིག་རེད་ད། དེ་ཤེས་ཀྱི་ཡོད་རེད། ད་ཁོང་ཚོ་གི་རེད་བ། འདི་གཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། འདི་གཅིག་རེད། ད་འདི་རྒྱབ་ལྗོངས་ཧ་མ་གོ་བའི་ཐོག་ནས་བྱས་པ་ཡིན་ན་སྤུ་གུ་འདི་ལ་ངར་སྐད་མང་ང་ཟ་ཡ་དང་ཕ་མས་ཀྱིས་ག་རེ་བཤད་པ་ཡིན་ན་འདི་ཉན་གྱི་ཡོད་མ་རེད། ཁོང་ཚོ་ལ་གོ་གི་ཡོད་མ་རེད། ཁོང་ཚོ་འདི་ཚད་མང་ཆགས་འགྲོ་གི་ཡོད་རེད། བྱེད་དུས་སྒང་ལ་སྤུ་གུ་འདི་calm down་ཆགས་འདུག་སེམས་པ་དེ་ཡག་པོ་གུ་ཡངས་པོ་ཡོད་དུས་སྐྱིད་པོ་ཡོད་དུས་སྒང་ལ་དེ་དུས་ཨ་ནི་ཁོ་ལ་ཡང་མཉམ་དུ་ལ་སྐད་ཆ་བཤད་བསྡད་ནས་སྐད་ཆ་བཤད། སྐད་ཆ་ཡག་པོ་ཐོག་ནས་བཤད་མ་གཏོགས་ཅིག་གི་འཇམ་པོ་ཐོག་ནས་མ་གཏོགས་རྩུབ་པོ་ཐོག་ནས་བྱས་པ་ཡིན་ན་འདི་ལ་གྲུབ་འབྲས་ཡག་ག་ཅིག་ཐོབ་ཡ་ཡོད་མ་རེད་ཟེར་བྱས་འདི་ཐག་གཅོད་བྱས་ཡོད་རེད། ཚན་རིག་པ་གི་མཁས་པ་མང་པོ་ཅིག་གིས་སྤུ་གུའི་སེམས་ཁམས་རིག་པའི་ཐོག་ནས་མཁས་པ་མང་པོ་ཅིག་གིས་འདི་ཚོ་ཐག་གཅོད་བྱས་ཡོད་རེད། རེད་བ། སྤུ་གུ་ལ་འཇམ་པོའི་ངོས་ནས་མ་གཏོགས་རྩུབ་པོའི་ངོས་ནས་བྱེད་ས་ཡོད་མ་རེད། དང་པོ་འདི་རེད། ད་སྤུ་གུ་ལ་ཡ་ཨ་ནི་ཁོང་ཚོའི་གི་སེམས་ཁམས་ལ་ཡ་ང་རང་ཚོ་གི་ཕན་ཡ་དེ་ག་རེ་བྱེད་དགོས་ལབ་ན་ཁོང་ཚོ་ལ་རོགས་པ་བྱས་ཏེ་ག་རེ་བྱེད་དགོས་ལབ་ན་ཁོང་ཚོ་ལ་དཀའ་ངལ་གདིང་མ་དེ་འཚོལ་ཡ་དེ་གལ་ཆེན་པོ་རེད། སློབ་གྲྭ་གི་ནང་ནས་དཀའ་ངལ་ག་རེ་འདུག་སྤུ་གུ་teenage་སྐབས་ལ་ཡ་ཨ་ནི་ནོར་འཁྲུལ་མང་པོ་བྱེད་ཡ་གཅིག་དེ་ཕ་མའི་གི་ཨ་ནི་ལྟ་རྟོག་གི་ག་རེ་གི་ཐོག་ལ་འགྲིག་གི་མི་འདུག་རོ། འདི་ཧ་གོ་བ་བྱེད་དགོས། ད་གལ་ཆེ་ཤོས་འདི་གཅིག་རེད། རོ། ད་ད་ལྟ་gang up་བྱེད་ཀྱི་འདུག་ཨ་ནི་འཁྲུག་པ་རྒྱག་ནས་ད་ལྟ་བོད་པ་དཔེ་སྡུག་ཅག་ཆགས་སོང་། ཧང་སང་དགོས་ཡ་ཡོད་མ་རེད། འཛམ་བུ་གླིང་གི་འགྲོ་སྟངས་རེད་འདི། འཛམ་བུ་གླིང་ག་བ་ཡིན་ན་ཡོད་རེད། འདི་ཚང་མ་ལ་ཡོད་རེད། Teenage་གི་ལོ་ཅིག་ཡོད་རེད། ལོ་ཚད་འདི་སྐབས་ལ་ཁོང་ཚོ་གི་འདྲ་མི་འདྲ་བྱེད་ཀྱི་ཡོད་རེད། འདི་ཚང་མ་ལ་ཡོད་རེད་མ་གཏོགས་བོད་པ་གཅིག་པུ་གཅིག་ལ་གལ་ཆ་བཞག་རྒྱུ་དེ་འདྲ་གང་ཡང་ཡོད་མ་རེད། འདི་ད་དུང་ང་རང་ཚོ་ད་དེང་སང་དྲ་རྒྱ་འདི་ཨ་ནི་བཟང་པོ་ཡོད་ཙང་གི་ཨ་ནི་དྲ་རྒྱ་འདི་གི་མཐོང་རྒྱ་ཆེན་པོ་ཡོད་ཙང་གི་ང་ཚོ་མང་པོ་ཅིག་མཐོང་བྱས་མཐོང་རྒྱ་མཐོང་ཡོང་དུས་ག་ལ་ཧང་སང་ཧོན་འཐོར་འུ་ཐུག་ནས་ཨ་ནི་ག་ལ་བར་ད་འདི་འདྲའི་གི་གནས་སྟངས་ཆགས་ཡོད་མ་གཏོགས་འཛམ་བུ་གླིང་གི་ནང་འགྲོ་སྟངས་འདི་ད་ག་རང་འགྲོ་གི་ཡོད་རེད། འུ་སི་ཡི་འདི་གི་འགྲོ་སྟངས་ཅིག་ཡོད་རེད། ད་ག་རང་ང་ཚོ་གི་འདི་འདྲ་རང་སླེབས་ཡོད་རེད་ད། ཕ་མ་ང་རང་ཚོ་ཕ་མ་དེ་ཚོ་གི་ཞེ་པོ་ཅིག་སྤུ་གུ་ལ་ཞེ་པོ་བྱས་ན་མ་བྱས་ན་སོ་སོ་ད་ག་རང་བྱས་ནས་སླེབས་ཡོད་རེད་ད། འཛམ་བུ་གླིང་འདི་གི་ནང་ལ་ནོར་འཁྲུལ་མ་བྱེད་དགོས་མ་བྱས་ནས་རེད་བ་ཅིག་perfect་ཆགས་རྒྱུ་ཅིག་ཨ་ནི་གདེང་ཚོད་ཡོད་རྒྱུ་དང་གདེང་སྤོབས་ཚང་མ་ཡོད་རྒྱུ་ཅིག་ཚང་ཡ་འདི་ཡོང་སྲིད་ཡ་ཁོ་རང་ཡོད་མ་རེད། ང་ཚོ་མི་གཅིག་ཡིན་པའི་ཆ་ནས་རེད་བ། ནོར་འཁྲུལ་ཟེར་ཡ་འདི་ཡོང་མ་སྲིད་པ་ཅིག་ད་གང་ལྟར་ནོར་འཁྲུལ་འདི་ཡོད་ཡོད་རེད་ད། འདི་ང་རང་ཚོ་གི་སེམས་པ་རྒྱ་ཆེན་པོ་བྱས་ནས་ཨ་ནི་ང་རང་ཚོ་བསམ་བློ་བཏང་ནས་རེད་བ། སྤུ་གུ་ལ་ཡ་སྐྱོང་སྟངས་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ཧང་སང་ཧོན་འཐོར་ནས་འདི་འདྲས་བྱེད་ཡ་བྱེད་ཡ་བཞིན་ཅིག་ཞེ་པོ་ཅིག་ང་རང་ཚོ་གི་སྤུ་གུ་ཕ་མ་གི་སྤུ་གུ་ལ་ཡ་ད་སྤྱོད་པ་སྡུག་ཅག་ཞུ་ད་ང་ཞབས་འདྲེན་ཞུས་སོང་ད། དེ་འདྲས་ལ་ནི་སྤུ་གུ་འཕྲོ་བརླག་འགྲོ་གི་རེད་ད་འདོད། སྤུ་གུ་འདི་ལ་ཡ་འཇམ་པོའི་ཐོག་ནས་ཨ་ནི་ཁོའི་གི་དཀའ་ངལ་weakness་དེ་ག་རེ་རེད་འདུག་རོ། གནས་སྟངས་འདི་འཕྲོད་མ་ཐུབ་ན་ཁྱེད་རང་ཚོ་གི་ཕ་མའི་སྤུ་གུ་སྐྱོང་ཤེས་ཀྱི་མ་རེད། སྐྱོང་ཐུབ་མ་རེད། སྤུ་གུ་འདི་ཡག་པོ་ཆགས་ཐུབ་ཀྱི་མ་རེད་རོ། འདི་ཧ་གོ་ཡ་འདི་གལ་ཆེན་པོ་ཞེ་པོ་རེད་རོ། སྤྱི་བཏང་གི་ང་རང་ཚོ་གི་རིག་གཞུང་ཨ་ནི་གཅེས་འཛིན་བྱེད་གལ་ཆེན་པོ་རེད་དེ། ཡིན་ན་འདི་མཉམ་དུ་མཉམ་དུ་ལ་ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་དང་འགྲོ་སྟངས་འདི་ཚོ་མཉམ་དུ་ལ་ཡ་བསམ་བློ་གུ་ཡངས་པོ་གི་ཐོག་ནས་བཏང་བཏང་བྱས་སྤུ་གུ་ལ་ཡ་སློབ་གསོ་རྒྱབ་ཐུབ་པ་ཡིན་ན་སྤུ་གུ་འདི་ཡག་པོ་ཅིག་ཆགས་ཀྱི་རེད་མ་གཏོགས་ཅིག་སྤུ་གུ་སྡུག་ཅག་ཆགས་ཀྱི་མ་རེད། སྤུ་གུ་gang་ལབ་ཡ་དེ་ཚོ་དེ་ཁེ་ཁུ་ཅིག་ཡོད་མ་རེད། ལུང་པའི་གི་འགྲོ་སྟངས་ཀྱི་ནང་ལ་ཏག་ཏག་བཟོས་བཞག་གི་རེད་ཁོ་རང་ཚོ་ལ། སྤུ་གུ་འདི་ཚོ་སྐབས་ལ་རོ་ད། ཁོང་ཚོ་རྒྱག་རེས་ཤོར་ནས་པུ་ལིས་ལ་རྩིས་སྤྲད་དེ་རོ། ཁོང་ཚོ་འདི་ལ་དཔག་པའི་གི་Children Aid Society་ཡོད་རེད། ད་ནང་ད་སེམས་ཁམས་རིག་པའི་གི་འདི་འདྲའི་ཐོག་ནས་ཕྱིའི་རྒྱལ་ཁབ་ལ་མཐུན་རྐྱེན་མང་དྲགས་འདི་ཚོ་ལ་ཡ་སློབ་གསོ་ཏག་ཏག་ལམ་ཁ་ཏག་ཏག་བཟོས་ཀྱི་རེད། ཁོང་ཚོ་ལམ་ཁ་ལས་ས། ང་ཚོ་གི་ཨ་ཆེ་འུ་ཐུག་ནས་ཟིང་རྒྱག་ནས་ད་ཕ་མ་འདི་ཚོ་ལ་ཡ་ཨ་ནི་བྱུག་ཡ་ཡོད་པའི་བཟོ་འདྲ་ཅིག་བྱས། སྤུ་གུ་གི་ནོར་འཁྲུལ་ཚང་མ་སྤུ་གུ་གི་ནོར་འཁྲུལ་གྱི་ཆགས་ཀྱི་ཡོད་མ་རེད་ད་འདི། རོ། སྤུ་གུ་ཁོ་རང་ཚོ་རང་བཞིན་གྱི་ཡོད་རེད། འདི་ང་ཚོ་ཚང་མ་ལ་ཡོད་རེད། སྔོན་མ་ང་འཚར་ལོངས་བྱེད་དུས་ནས་ཡོད་རེད། འདི་པཱ་ལགས་འདི་བྱེད་ཀྱི་ཡོད་རེད། ང་ཚོ་ཚང་མ་ལ་ཡོད་རེད་ད། འདི་མང་ཉུང་ཅིག་མ་གཏོགས་ཚང་མ་ལ་ཡོད་རེད། འདི་curiosity་འདི་ཡོད་རེད། ནོར་འཁྲུལ་བྱེད་ཀྱི་བྱེད་ཀྱི་ནས་སླེབས་ཀྱི་ཡོད་རེད། འདི་ཚང་མ་ལ་ཡོད་རེད། ཧང་སང་ཧོན་འཐོར་དགོས་པའི་གང་ཡང་ཡོད་མ་རེད། འདི་ཧང་སང་ཧོན་འཐོར་བའི་འདི་ག་རེ་བྱེད་དགོས་རེད་ལབ་ན། ང་རང་ཚོ་སྤུ་གུ་ཁྱེད་རང་ཚོ་གཞུག་མ་ཆེན་པོ་ཆགས་ནས་ཁོང་ཚོ་ལ་ཨ་ནི་མི་གི་འདུ་ཤེས་ཅིག་མེད་པ་བྱས། ཨ་ནི་ལས་མེད་བྱས། དེ་ནས་drugs་གི་ནང་ལོགས་ཐིམ་ནས་ཐ་མག་ཉལ་ཐ་དང་དེ་འདྲས་ཀྱི་ནང་ལ་ཐིམ་ནས་ཨ་ནི་མི་ལམ་ཁ་མེད་རྒྱུ་ཅིག་ཆགས་ཡོད་ན། ད་སོ་སོ་ལ་ངོ་ཚ་དགོས་ཡ་དང་ཕ་མ་ཟེར་འདི་ལ་ངོ་ཚ་དགོས་ཡ་དང་། ཨ་ནི་ཉེན་ཁ་དང་སེམས་འཚབ་སླེབས་དགོས་དེ་འདི་དུས་སླེབས་དགོས་ཀྱི་ཡོད་རེད་ད། འདི་དུས་ཕ་མ་གིས་འགྲིག་གི་ཡོད་མ་རེད་ད། འདི་གཅིག་རེད་རོ། ད་སྤུ་གུ་འཕྲོ་བརླག་འགྲོ་ཡས་འདི་ཨ་ནི་འདི་འདྲས་ཅིག་སྐབས་ལ་རོ། ཁྱེད་རང་ཚོ་གི་ཁོང་ཚོ་གི་རྒྱབ་ལྗོངས་འདི་བྲུས་ནས་ཧ་མ་གོ་ན། དཀའ་ངལ་འདི་ག་རེ་ཆགས་ཀྱི་ལབ་ན། ཁོང་ཚོ་གི་སེམས་ཁམས་ཀྱི་ནང་ལ་ད་དཀའ་ངལ་འདི་ལྗིད་ཁོག་ཆེ་རུ་ཆེ་རུ་སླེབས་དུས་ག་ལ་ནི་ཁོང་ཚོ་ག་ཅིག་རེད། གྲོགས་པོ་སྡུག་ག་སྡུག་ག་མཉམ་པོ་ཕྱིན། ཨ་ནི་སློབ་གྲྭ་གི་སྤྱི་ཚོགས་ནང་འགྲོ་སྙིང་མ་བྲོ་བ་ཅིག་ཆགས། ཨ་ནི་ཁོ་རང་ཚོ་ཨིན་ཌི་པེན་ཌེན་ཊི་ལབ་རོ། སོ་སོ་གི་རང་དབང་བྱེད་ས་གི་དེ་འདྲའི་གནས་སྟངས་ཅིག་ལ་བརྟེན་ནས་ཨ་ནི་འགྲོ་ཡས་བྱེད། ཨ་ནི་ལཱ་སི་ག་རེ་བྱེད་ཀྱི་རེད། ཌྲག་སི། ཨ་ནི་ཌྲག་སི་གི་ནང་ལ་སྨྱོ་རྫས་ཀྱི་ནང་ལ་སླེབས་ལྷུང་གི་རེད། ལྷུང་བ་ཡིན་ན་ད་ག་ལེ་ག་ལེ་ག་ལེ་སྨྱོ་རྫས་ཀྱི་ནང་ནས་ཨ་ནི་ཐར་ཡས་དེ་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སྨྱོ་རྫས་ཀྱི་ནང་ལ་སླེབས་ཚར་ན། ལམ་ཁ་འདི་ལ་སླེབས་ཚར་ན་དང་པོ་ཉིད་ལ་རྐུ་མ་ཇག་པ་རྒྱག་ཡས་དེ་སླེབས་ཀྱི་རེད། ཨ་ནི་སྨྱོ་རྫས་ནག་ཚོང་རྒྱག་ཡས་དེ་འདྲ་གང་སླེབས་ཀྱི་རེད། ཨ་ནི་མི་བསད་ཡས་དེ་གང་སླེབས་ཀྱི་རེད། དེ་འདྲ་བྱེད་དུས་སྤུ་གུ་དེ་མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད། བྱས་ཙང་དེ་འདྲས་མ་ཆགས་སྔོན་ནས་སྤུ་གུ་འདི་གི་དཀའ་ངལ་འདི་འཇམ་པོའི་ཐོག་ནས་བཏུས་ནས་སྤུ་གུ་འདི་གི་རྒྱབ་ལྗོངས་འདི་དངོས་གནས་ཀྱི་དཀའ་ངལ་ག་རེ་འདུག་འདི་གཏིང་བྲུས་ཐུབ་ནས་ཧ་གོ་བ་ཡིན་ན། དཔེ་མ་སྲིད་ཀྱི་ཨ་ནི་ཁྱེད་རང་ཚོ་སྤུ་གུ་འདི་སྐྱོབ་ཀྱི་ཡོད་རེད་མ་གཏོགས་ཅིག་གི་ད་ལྟའི་འདི་ལ་ཡ་ཨ་ནི་ཕ་མ་ལ་ཞེ་པོ་ཅིག་བྱེད་ཀྱི་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་ཟེར་ཡ་ཞིག་འདི་མ་རེད་ད། འགྲོ་སྟངས་ཁོ་རང་མ་རེད། འདི་རེད་རེད་བ། ང་རང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ནང་ལ་རེད་བ། གཅིག་ཡོད་རེད་བ་ད། འཚོ་བ་འདི་ཤུགས་ཆེན་པོ་ཞེ་པོ་ཅིག་འཁྱེར་ནས་རེད་བ། ཨ་ནི་ཆེན་པོ་ཞེ་པོ་བཟོས་ནས་གནས་སྟངས་འདི་ཚོ་དེ་འདྲས་གང་ཡང་མ་རེད། ང་རང་ཚོ་གི་དཔྱད་པ་ཡག་པོ་བྱས་ནས་ང་ཚོ་གི་ཆོས་འདི་ག་རེ་རེད་བ། དཔྱད་པ་བྱེད་ཡ་རེད་བ། ད་འདི་དང་པོ་ང་རང་ཚོ་གི་གཞི་རྩ་འདི་ཧ་མ་གོ་བ་ཡིན་ན་རེད་བ། ད་ག་རེ་གལ་འདི་ཕན་ཐོགས་ཡོད་རེད། ད་ནང་པའི་ཆོས་བྱེད་རེད་བ། འོ་འདི་གཅིག་ཆགས་ཀྱི་ཡོད་རེད་བ། སྤུ་གུ་འདིའི་སྐབས་ལ་ལུས་སེམས་གཉིས་ཀ་འགྱུར་བ་ཆེན་པོ་གཅིག་ཐེབས་པའི་སྐབས་ལ་ཡ་ཨ་ནི་ཁོང་ཚོའི་གི་ཨ་ནི་བྱེད་ཕྱོགས་མང་པོ་གཅིག་སྒང་ལ་ཡ་ཨ་ནི་ཐེ་ཚོམ་སྒང་ལ་ལས་ཀ་མང་པོ་གཅིག་བྱེད་ཀྱི་ཡོད་རེད། དེའི་གི་སྒང་ནས་ཁོང་ཚོ་གི་གནས་སྟངས་ཧ་མ་གོ་བའི་ཐོག་ནས་ཨ་ནི་ཀོན་སི་ཀུན་སིས་ལབ་ཀྱི་རེད་བ། དེའི་གི་རྗེས་ལ་ག་རེ་ཆགས་ཀྱི་ཡོད་མེད་དེ་ཧ་མ་གོ་བའི་ཐོག་ནས་ཁོང་ཚོའི་གི་out of frustration, anger, fear དེ་འདྲའི་གི་སྒང་ལ་ཨ་ནི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་ལ་རང་བཞིན་ཅིག་རེད། དེ་གི་ཐོག་ལ་སེམས་འཚབ་ཞེ་པོ་ཞེ་པོ་བྱེད་དགོས། སེམས་འཚབ་བྱེད་དགོས་དེ་དེའི་སྐབས་སུ་དཔའ་བའི་གི་ཨ་ནི་སོ་སོ་གི་ལམ་སྟོན་བྱེད་ས་ག་བ་འདུག་འོ་དེ་ཚོ་ལ་ཡ་ཨ་ནི་བསྙེན་ནས་ཨ་ནི་མཉམ་དུ་ལས་ཀ་བྱེད་ཐུབ་པ་ཡིན་ན་སོ་སོ་ལ་ཁེ་ཕན། སྤུ་གུ་ལ་ཕན་ཐོགས། ཚང་མ་ལ་རང་གཞན་གྲོགས་ཚང་མ་ལ་ཕན་ཐོགས་པོ་རེད་ཞུ་ཡ་ཡིན་རོ། འོ་མཐའ་མ་དེ་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ན། ད་ང་རང་ཚོ་གི་ག་རེ་ཡིན་ཡོད་མ་ལྟོས་པའི་ཐོག་ནས་རོ། བེད་ཁོ་རང་གནས་ཚུལ་འདི་ཕ་མ་དེ་ཚོ་སུ་འདྲ་ཅིག་ཡིན་ན་རོ། སོ་སོའི་སྤུ་གུ་སྐྱོང་བའི་སྐབས་ལ་ཡ་འཚར་ལོངས་ཀྱི་སྐབས་ལ་དེ་འདྲས་ཅིག་ཡོད་རེད་བསམ་ནས་རོ། དངངས་སྐྲག་སེམས་མ་སྐྱིད་པ་ཆགས་ཡ་དང་ན་ཚ་བསགས་ཡ་དང་དེ་འདྲས་མ་བྱེད། བསམ་བློ་རྒྱ་ཆེ་བཏང་རོ། ཨ་ནི་དེའི་གི་སྐབས་ཀྱི་དུས་ཚོད་ལ་དཔག་པའི་གི་སོ་སོ་གི་དུས་རྒྱུན་དུ་སོ་སོ་གི་སེམས་ཁྲལ་ག་རེ་བྱེད་དགོས་ལབ་ན། དུས་རྒྱུན་དུ་སོ་སོ་གི་ནང་གི་ནང་ལ་ཁྱིམ་གྱི་ནང་ལ་ཕ་མ་དེ་ཚོ་པ་ཕ་ཨ་མ་སྤུ་གུ་གི་མདུན་ལ་གཟབ་གཟབ། སྤུ་གུ་ལ་ཡ་སྐྱོང་སྟངས་དེ་ག་འདྲས་སྐྱོང་དགོས་ལབ་ན། བྱམས་པོ་རྐྱང་རྐྱང་བྱས་ནས་སྐྱོང་ཡ་དེ་ཡང་མ་རེད། རོ། ང་རང་ཚོ་གི་མིག་དཔེ་སྟོན་དགོས་ཡ་དེ་སོ་སོའི་གི་པྲེག་ཊི་ཀལ་ཕ་མ་གཉིས་ཀྱིས་ཨ་ནི་སྤུ་གུ་མདུན་ལ་ཡ་ག་རེ་བྱེད་ཀྱི་ཡོད་མེད་དེ་གལ་ཆེ་ཤོས་ཆགས་ཡོད་རེད། ཕ་མ་རྟག་པར་ཞིག་ལས་ཀ་གི་དངངས་སྐྲག་ཨ་ནི་ཅིག་ཚ་ག་ཚི་གི་དང་ལས་ཀ་གི་དེ་འདྲའི་དཀའ་ངལ་གྱི་དངངས་སྐྲག་བར་དུ་ལ་ཁྱོ་ག་སྐྱེ་དམན་རྩེད་རྒྱག་ཡ་དང་དེ་འདྲའི་བྱེད་ཡ་དང་ཉི་མ་རྟག་པར་གྲ་མ་འགྲིག་པ་རྐྱང་རྐྱང་བྱས་བསྡད་ན་སྤུ་གུ་འདི་མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད། ད་ག་ནང་ད་ཉེན་ཁ་ལྗིད་ཤོས་འདི་ཊིན་ཨེཇ་ད་ལྟ་ལོ་12 14 16 འདི་བར་དུ་ལ་ཡ་ཉེན་ཁ་ཆེ་ཤོས་ཆགས་པ་སྤུ་གུ་གི་ཊེན་སི་ཤན་པི་རི་ཡོཌ་ལའིཕ་གི་ཁོང་ཚོ་གི་ད་འགྱུར་བ་ཆེན་པོ་ཐེབས་ཡས་ཀྱི་ལུས་ངག་གཉིས་ཀྱི་འགྱུར་བ་ཐེབས་ཡས་དེ་དུས་ཚོད་འདི་སྐབས་ལ་ཆགས་ཡིན་དུས་གང་ལ་ཕ་མས་ཀྱི་ཌེ་མོན་སི་ཊེ་རེཊ་ལབ་ཀྱི་རེད་བ། ང་ཚོས་ཀྱི་མིག་དཔེ་ག་རེ་སྟོན་དགོས་ལབ་ན་ཕ་མ་གཉིས་ཡག་པོ་ཅིག་དགོས་ཀྱི་ཡོད་རེད་རེད་བ། ཕ་མ་གཉིས་ཀྱི་ཨ་ནི་ཕ་གི་ལ་ཧེལ་ཐི་ལའིཕ་མེད་པ་ཡིན་ན་རེད་བ། བཟའ་ཚང་གཉིས་བར་དུ་ལ་ཡང་ཨ་ནི་ཡག་པོ་མེད་པ་ཡིན་ན་སྤུ་གུ་ལ་དཀའ་ངལ་འཕྲད་འཕྲད་རེད། དང་པོ་འདི་རེད་ད་ཁྱེད་རང་ཚོ་རེད་བ། གཉིས་པ་འདི་སྤུ་གུ་ལ་ཡ་སློབ་གསོ་རྒྱག་ཡས་འདི་ཨ་ནི་དཔེ་ཁོ་རང་ཞི་བདེ་བག་ཕེབས་ཀྱི་ཐོག་ནས་ཨ་ནི་སྐད་ཆ་ག་ཚོད་མང་ང་བཤད་ཐུབ་ནས་སློབ་གསོ་རྒྱག་ཐུབ་ནས་ཨ་ནི་ཁོང་ཚོ་མཉམ་པོ་ལ་འབྲེལ་ནས་ཨ་ནི་ཁོང་ཚོ་གི་དཀའ་ངལ་ཚང་མ་ཧ་གོ་ཐུབ་པ་ཡིན་ན་ད་འདི་ལས་ཡག་ སྤུ་གུ་གི་ཨ་ནི་སྐྱོང་ཡ་ལ་འདི་ལས་ཡག་ཡོད་མ་རེད། སེམས་ཁམས་རིག་པའི་ཐོག་ལ་ཡིན་ན་རེད། ཨ་ནི་སྤུ་གུ་གི་ཕ་མ་ལ་ཡ་རི་སི་པེཀ་གུས་ཞབས་དང་ཡིད་ཆེས་དང་བརྩེ་བ་སླེབས་ཡ་འདི་འདི་ནས་སླེབས་ཀྱི་རེད་མ་གཏོགས་ཅིག་གི་གཞན་པ་ང་རྒྱལ་ཟ་ནས་བཤད་ཡ་དང་རྡུང་རྡུང་བཏང་ནས་བཤད་ཡ་དང་སྡིགས་ར་བཏང་ནས་བཤད་ཡ་ཟེར་ཡ་འདི་ནམ་ཡང་འགྲོ་གི་མ་རེད། ད་ཁྱེད་རང་ཚོ་ཁོང་ཚོ་གི་སེམས་འདི་ང་ཚོ་བསྡམ་ཐུབ་ཀྱི་མ་རེད། ད་ལུས་འདི་ཁྱེད་རང་ཚོ་སྤུ་གུ་ཆུང་ཆུང་རེད། རྡུང་ཐུབ་ཀྱི་རེད། བྱེད་ཐུབ་ཀྱི་རེད། ཡིན་ནའི་ནམ་ཡང་འགྲོ་གི་མ་རེད། ད་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་བྱེད། འོ་དེ་འདྲ་ཞུ་ཡས། ཚང་མ་ལ་ཨ་ནི་ཚེ་རིང་ལོ་བརྒྱ་ཞུ་ཡས།